གུས་ཤིང་བརྩེ་བའི་དྲ་གྲོགས་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025སྤྱི་ཟླ་10པའི་ཚེས་17རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི་ག་རེ་འདུག་ཞུས་པ་ཡིན་ན། ད་རང་ཞོགས་ཀས་རྒྱ་གར་གྱི་སྲིད་བློན་མོ་དི་གིས་ཨ་ནི་སྤྱི་ཚོགས་དྲ་ལམ་X་ནང་ལ་ག་རེ་མཐོང་ཡ་འདུག་ལབ་ཡིན་ན། ཨ་ནི་རྒྱ་གར་དང་གོ་ལ་ཁྱོན་ཡོངས་ལ་ཆེ་ཤོས་ཀྱི་མིས་བཟོས་རིག་ནུས་ཀྱི་ཨ་ནི་བཟོ་ཚོང་ཁང་དེ་རྒྱ་གར་གྱི་ས་ཆ་ལྷོ་ཕྱོགས་ན་ཡོད་པའི་མངའ་སྡེ་ཨན་དྷྲ་པར་དེཤ་ཞེས་པ་དེའི་ནང་བཙུགས་ཡིན། ཨ་འདྲས་ཀྱི་གནས་ཚུལ་ཞིག་འདུག་ད་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཨན་དྷྲ་པར་དེཤ་ཨ་ནི་ང་རང་ཚོ་ད་རྒྱ་གར་དམིགས་བསལ་ལྷོ་ཕྱོགས་ན་བཞུགས་བསྡད་མཁན་དེ་ཚོ་མང་པོ་ཅིག་གསན་ཡོད་ཀྱི་རེད་བ། མི་མང་པོ་ཅིག་ཐོས་མྱོང་ཡོད་ཀྱི་རེད་ཟེར་བ། ད་དེ་མཚོ་འགྲམ་གྱི་ཨ་ནི་མངའ་སྡེ་ཅིག་ཆགས་བསྡད་ཤག་རེད་བ། མཚོ་འགྲམ་འདི་ཤར་ཕྱོགས་སུ་གནས་བསྡད་ཤག་ས་ཆ་འདི་མཚོན་པ་ཡིན་ན་འདི་ལ་ཡོད་པའི་མི་མང་དེ་ཚོ་མཚོ་ལ་བརྟེན་བྱས་འཚོ་བ་སྐྱེལ་བསྡད་མཁན་ཉ་ཟིན་ཡས་དང་ཨ་འདྲ་ཡོད་རེད་བ། འོ་དེ་འདྲ་བྱེད་ཀྱི་འདུག་དེ་ནང་བཞིན་གྱི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་འགྲོ་སའི་ས་ཆ་ཅིག་རེད་ཤག་ཨན་དྷྲ་པར་དེཤ་ལབ་ཡས་དེ་ས་ཆ་འདི་ཨ་ནི་རྒྱ་གར་ནང་ལོགས་ལ་མངའ་སྡེ་ཆེ་ཤོས་བདུན་པ་དེ་ཆགས་བསྡད་ཤག་ཟེར་བ། རྒྱ་གར་ཁྱོན་ཡོངས་ལ་མི་འབོར་མང་ཤོས་ཀྱི་མངའ་སྡེ་10པ་དེ་ཆགས་བསྡད་ཤག་ཁོ་རང་ཚོའི་སྐད་དེ་ཏུ་ལུ་ཀུ་ལབ་ཡས་ཞིག་འདུག་ག་འོ་འདི་རྒྱག་གི་འདུག་ཟེར་བ། དེ་དང་འབྲེལ་བའི་གནའ་བོའི་ཤུལ་བཞག་གི་སློབ་སྦྱོང་བྱེད་མཁན་འདྲ་ཡོད་རེད་བ། ཨིན་སྐད་ནང་ཞུས་ན་archaeological་ཟེར་གྱི་འདུག་ག་ཁོང་ཚོས་ག་རེ་ལབ་འདུག་ལབ་ཡིན་ན། ཨན་དྷྲ་པར་དེཤ་ཞེས་པའི་མངའ་སྡེ་དེའི་ནང་ལོགས་ལ་མི་འདྲ་གནས་བྱས་རེད་བ། ཡང་ལོ་ངོ་224.7་ཟེར་གྱི་དེ་འདྲའི་མང་པོ་ཕྱིན་ཤག་ཨ་ནི་ས་ཆ་དེ་ལ་ཨ་ནི་ད་ལོ་མང་པོ་ཕྱིན་པའི་གནས་འདྲ་དམིགས་བསལ་གྱི་ཧིན་དུ་གི་གནས་འདྲ་མང་པོ་མཇལ་ཡོད་རེད། བཅོམ་ལྡན་འདས་ཀྱི་སྐུ་ཆེན་པོ་ཞིག་ཏུ་མཇལ་འདུག་ཞུ་ཡ་ཡིན། ཨན་དྷྲ་ལབ་ཡས་དེ་འདྲ་ཅིག་རེད་ཤག་ངོ་སྤྲོད་ཞུས་པ་ཡིན་ན། ཨོ་ད་དེ་རིང་སྲིད་བློན་མོ་དི་གིས་ཨ་ནི་གོ་ལ་ཁྱོན་ཡོངས་ལ་གསལ་བསྒྲགས་བྱས་པ་ནང་བཞིན་རེད་བ། ཨན་དྷྲ་ཞེས་པའི་ས་ཆ་བི་ཤ་ཁ་པ་ཊ་ནམ་ལབ་ཀྱི་འོ་འདི་ལ་ཨ་ནི་མིས་བཟོས་རིག་ནུས་ཀྱི་ལས་ཁུངས་ཆེ་ཤོས་ཅིག་རྒྱག་པ་ཡིན་ལབ་ཤག་རེད་བ། ད་འདི་བརྒྱབ་པ་ཡིན་ན་སུས་རོགས་སྐྱོར་བྱེད་ཡོད་མེད་དང་ཨ་ནི་བརྒྱབ་པ་ཡིན་ན་ག་རེ་ཕན་ཐོགས་རེད་ཞུས་པ་ཡིན་ན། མིས་བཟོས་རིག་ནུས་ཀྱི་ཨ་ནི་Artificial Intelligent Hub་ཟེར་དུས་མིས་བཟོས་རིག་ནུས་ཀྱི་ལྟེ་གནས་ཆེ་ཤོས་ཅིག་ཡོད་མ་རེད། ཨན་དྷྲ་པར་དེཤ་ལ་རྒྱག་པ་ཡིན་ལབ་དེ་གི་རྒྱབ་ལྗོངས་ལ་རོགས་སྐྱོར་བྱེད་མཁན་ས་མ་རྩ་བཏང་མཁན་དེ་སུ་འདུག་ལབ་ཡིན་ན། འཛམ་གླིང་ནང་སྐད་གྲགས་ཆེ་ཤོས་ཀྱི་གོ་ལ་ཁྱོན་ཡོངས་ལ་ཆེ་ཤོས་ཀྱི་བཟོ་ཚོང་ཁང་བཞི་པ་Google་དེ་རེད་ཤག་ཟེར་བ། Google་གིས་ཡིན་ན་ཨ་ནི་ད་མོ་དི་དང་མཉམ་དུ་ཚོང་འབྲེལ་བྱས་བྱས་རེད་བ། སྐད་ཆ་བཤད་བྱས་རྒྱ་གར་ནང་ལོགས་ལ་མིས་བཟོས་རིག་ནུས་ཀྱི་ཨ་ནི་བཟོ་ཚོང་ཁང་ཆེན་པོ་ཞིག་རྒྱག་ཡ་ལ་འགྲོ་སོང་དུང་ཕྱུར་15་ཨ་རིའི་ཌོ་ལར་བཏང་གི་ཡིན་ལབ་ཤག་འདི་ལོ་ལྔའི་ནང་ལོགས་ད་2026་ནས་བྱས་2030་བར་དུ་བཏང་གི་ཡིན་ལབ་བསྡད་ཤག་དེ་ནས་ས་ཆ་དེ་ལ་རེད་བ་ཡང་AI་གི་ཨ་ནི་ས་ཆ་ཆེ་ཤོས་ཅིག་རྒྱག་པ་ཡིན་ས་རེད་བ། ད་དེའི་ནང་ག་རེ་ཚུད་འདུག་ལབ་ན། data centers, subsea cables, fiber optic networks, supporting energy supply ལབ་ཨིན་ཇི་ནང་ད་ཨིན་ཇི་རེད་ཤག་དེ་ཚོ་ཚང་མ་ལོ་མིས་བཟོས་རིག་ནུས་དང་འབྲེལ་བ་རེད་ཤག་རེད་བ། ད་Google་གིས་ཨ་ནི་ཚོང་འབྲེལ་བྱས་བྱས་རེད་བ། རྒྱ་གར་མཉམ་དུ་མ་རྩ་ཆེན་པོ་ཅིག་བཞག་བྱས་ཨ་ནི་འཛམ་གླིང་ནང་ཆེ་ཤོས་ཀྱི་AI་མིས་བཟོས་རིག་ནུས་ཀྱི་ཀམ་པ་ནི་ཆེ་ཤོས་དེ་རྒྱག་པ་ཡིན་ལབ་ར། ལབ་བྱས་ཡིན་ན་ཨ་ནི་འདི་ལ་ད་ཁང་པ་རྒྱག་དགོས་རེད་བ། ཡང་ཁང་པ་ཆེན་པོ་ཞེ་པོ་ཅིག་རྒྱག་ཡ་འདུག་ག་འདི་ཁང་པ་རྒྱག་མཁན་དེ་མིང་ལ་Adani Connex་ལབ་ཞིག་འདུག་འོ་འདི་ཨ་ནི་ཁང་པ་རྒྱག་ཡ་དང་འདི་ལ་data center་ཟེར་བ། ཨ་ནི་data་དེ་ཚོ་བཞག་ས་ཨོ་དེ་ཚོའི་གི་ཨ་ནི་མཐུན་རྐྱེན་སྒྲུབ་ཡས་དེ་འགན་འཁྱེར་རེད་ས། དེ་ནས་Airtel་ལབ་རེད་བ། ད་ང་ཚོ་ཁ་པར་བཏང་བྱེད་དུས་ཙམ་པ་Airtel་ལབ་ཞུ་བ་ཀམ་པ་ནི་ཅིག་འོ་འདི་ག་རེ་ག་ལ་ཨ་ནི་འགན་འཁྱེར་རེད་ལབ་ཡིན་ན། Connectivity and Network Infrastructure་ལབ་འདུག་ག་དྲ་རྒྱ་དང་དེ་འདྲའི་མཐུད་ཡས་ཞུ་བ་ལས་ཁུངས་ཆེན་པོ་ཞིག་བརྒྱབ་ཡིན་ན་དེ་ན་དྲ་རྒྱ་ཤུགས་ཆེན་པོ་ཞེ་པོ་ཅིག་དགོས་རེད་བ། འོ་དེ་འདྲའི་སྒང་ལ་ལས་ཀ་བྱེད་ཀྱི་རེད་ས། དེ་ནས་རྒྱ་གར་གཞུང་དང་ཨན་དྷྲ་པར་དེཤ་གི་གཞུང་ཡོད་རེད་བ། དེ་ཚོས་ག་རེ་བྱེད་འདུག་ལབ་ཡིན་ན། ཆ་རྐྱེན་བསྐྲུན་ཡས་ཞུ་བ། ཆ་རྐྱེན་ནང་ག་རེ་ཚུད་འདུག་ལབ་ཡིན་ན་ས། ད་ཀམ་པ་ནི་ཆེན་པོ་ཞིག་རྒྱག་དུས་ཙམ་པས་ཨ་ནི་དེ་ལ་ས་ཆེན་པོ་ཞིག་དགོས་རེད་བ། འོ་འདི་བྱས། དེ་ནས་གློག་དེ་ནས་ཨ་ནི་ཆོག་མཆན་permission་ཟེར་བ་ཆོག་མཆན་སྤྲད་ཡས་དང་ཨ་ནི་ད་རྒྱ་གར་གཞུང་གིས་ཨ་ནི་མི་མང་པོ་ཞིག་བསྐོངས་བྱས་ལས་ཀ་སྤྲད་ཡས་ཞུ་བ། འོ་དེ་འདྲས་བྱས་རེད་ཤག་ཟེར་བ། ད་ཨན་དྷྲ་པར་དེཤ་ལ་མཚོན་པ་ཡིན་ན་དེ་གཏམ་བཟང་ཅིག་རེད་ཤག་ག་རེ་བྱས་ལབ་ཡིན་ན་ས་ཆ་ཕ་གི་ལ་མཚོན་པ་ཡིན་ན་ད་མང་ཆེ་ཅིག་མཚོ་ལ་བརྟེན་བྱས་འཚོ་བ་སྐྱེལ་བསྡད་མཁན་ཅིག་སོང་ཙང་ཁོང་ཚོའི་ས་ཆ་ལ་ཨ་ནི་གོ་ལ་ཁྱོན་ཡོངས་ལ་ཆེ་ཤོས་ཀྱི་མིས་བཟོས་རིག་ནུས་ཀྱི་ལས་ཁུངས་ཅིག་རྒྱག་དུས་ཙམ་པས་ཨ་ནི་མི་མང་པོ་ཅིག་ལས་ཀ་རག་རེད་བ། ཡང་འདི་གཏམ་བཟང་ཅིག་རེད་ཤག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཉིས་པ་དེ་ག་རེ་འདུག་ལབ་ཡིན་ན། སྲིད་འཛིན་ཁྲོམ་གྱིས་ཨ་ནི་Real Donald Trump་ལབ་X་སྒང་ལ་ཁོ་རང་གི་སྤྱི་ཚོགས་དྲ་ལམ་ཅིག་འདུག་ག་ ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་ཕུ་ཊིན་མཉམ་དུ་དེ་རིང་ཁ་པར་བཏང་བྱས་སྐད་ཆ་བཤད་པ་ཡིན་ཟེར་བ། ཡང་ཡུཀ་རེན་དང་ཨུ་རུ་སུའི་བར་གྱི་དམག་མཚམས་བཞག་ཡ་ཞུ་བ་འོང་འདུག་བྱས། ཁ་པར་ནང་ལ་ཕུ་ཊིན་གྱིས་ག་རེ་ལབ་འདུག་ལབ་ཡིན་ན་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་བཤད་ཞུས་སོང་། ག་ཅི་ལབ་ཡིན་ན་སྲིད་འཛིན་ཊམ་གྱིས་ཨ་ནི་མི་ཌལ་ཨིསི་ཟེར་བ་དཀྱིལ་ཤར་གྱི་ལུང་པ་དེ་གི་ཨ་ནི་དམག་མཚམས་དེ་བཞག་ཐུབ་རེད་བ། ཨ་ནི་ཕུ་ཊིན་གྱིས་ག་རེ་ལབ་འདུག་ལབ་ཡིན་ན་སྲིད་འཛིན་ཊམ་ལ་རེད་བ། ཡང་དཀྱིལ་ཤར་ལུང་པ་དེ་དམག་མཚམས་བཞག་ཡ་དེ་ཨ་ནི་དཔེ་གལ་གནད་ཆེན་པོ་ཞིག་མཐོང་སོང་ཟེར་བ། དེ་ནང་བཞིན་གྱི་ཨུ་རུ་སུ་དང་ཡུཀ་རེན་བར་དུ་གི་ཨ་ནི་རྒྱུན་རིང་པོའི་དམག་དེ་ཨ་ནི་སྲིད་འཛིན་ཊམ་གྱིས་དམག་མཚམས་བཞག་ཐུབ་རེད་བསམ་གྱི་འདུག་ཟེར་བ། དེ་ནང་བཞིན་གྱི་སྲིད་འཛིན་ཊམ་གྱིས་ཨ་ནི་བཟའ་ཟླ་གསུམ་པ་བྱས་པ་ག་རེ་མ་ལེ་ནེ་ཨ་ལབ་དེ་ལ་ཐུགས་རྗེ་གནང་ལབ་ཡ་ཡིན་ཟེར་བ། ཐུགས་རྗེ་གནང་ལབ་དགོས་ཡ་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ཁ་སང་ཉི་མ་བདུན་སྔོན་ལ་ཨ་ནི་སྲིད་འཛིན་ཊམ་གྱི་བཟའ་ཟླ་གསུམ་པ་བྱས་པ་མ་ལེ་ནེ་ཨ་ཊམ་ལབ་དེ་ག་རེ་བཤད་སོང་ལབ་ཡིན་ན། ད་ཡུཀ་རེན་དང་ཨུ་རུ་སུ་བར་དུ་དམག་བརྒྱབ་སྡོད་དུས་ཙམ་པ་སྤུ་གུ་མང་པོ་ཅིག་ཨ་ནི་ཡུཀ་རེན་གྱིས་འཇུས་བསྡད་ཀྱོག་དང་ཨ་ནི་ཨུ་རུ་སུ་གིས་ཡུཀ་རེན་གྱི་སྤུ་གུ་འཇུས་བསྡད་ཀྱོག་ཅིག་ཡོད་རེད་པ། མང་པོ་ཅིག་ཨ་ནི་གློད་གྲོལ་བྱེད་ཐུབ་སོང་ཟེར་བ། ཨ་ནི་དམིགས་བསལ་གྱི་ཨུ་རུ་སུ་གི་སྤུ་གུ་མང་པོ་ཅིག་ཨ་ནི་ཡུཀ་རེན་གྱི་ནང་ལོགས་ལ་ད་མི་འཇུས་བསྡད་ཀྱོག་རེད་པ། འོ་དེ་ཚོ་ཨ་ནི་སོ་སོའི་ནང་མི་དང་མཉམ་དུ་མཉམ་འཛོམས་བྱེད་ཐུབ་བྱུང་སོང་ཟེར་བ། འོ་འདི་ལ་ཨ་ནི་ཕུ་ཊིན་གྱིས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཀྱི་འདུག་རེད་པ། ཡུཀ་རེན་དང་དམག་མཚམས་བཞག་པའི་རྗེས་སུ་རེད་པ། ཡང་ཨ་ནི་ཨ་རི་དང་ཨུ་རུ་སུའི་བར་དུ་ལ་ཚོང་འབྲེལ་ག་འདྲ་ག་འདྲ་བྱེད་དགོས་ཡོད་མེད་འདི་ག་ལ་སྐད་ཆ་བཤད་པ་ཡིན་ཟེར་བ། རྗེས་མ་གི་བདུན་ཕྲག་ནང་ལ་ཨ་རི་གི་མངའ་སྡེའི་དྲུང་ཆེ་སྐུ་ཞབས་མར་ཁོ་རུ་པིའོ་ལགས་ཁོང་ཨ་ནི་འདི་གནད་དོན་འདི་ག་ལ་བཀའ་མོལ་གནང་གི་རེད་ཟེར་བ། བཀའ་མོལ་གནང་མ་ཟད་ཁོང་གིས་སྲིད་འཛིན་ཕུ་ཊིན་ལ་དེ་ཐུག་རྗེས་ཨ་ནི་ད་ལྟ་དེའི་སྒང་ལ་སྐད་ཆ་བཤད་རེད་ས། ཧང་ག་རི་ལ་དང་བུ་ཌ་པེ་སི་ལ་ས་ཆ་མང་པོ་ཞིག་འདུག་རེད་པ། འོ་འདི་དག་སྐོར་སྐད་ཆ་བཤད་རེད། དེ་ཨུ་རུ་སུ་གིས་ཨ་ནི་ཕུ་ཊིན་མཉམ་དུ་སྐད་ཆ་བཤད་ར་ཁ་པར་ནང་ལ་ཨ་ནི་སང་ཉིན་དང་ཨ་ནི་ཛེ་ལན་སི་ཀི་ཡོད་པ་ཡུཀ་རེན་གྱི་སྲིད་བློན་ཁོང་དང་ཨ་ནི་ཕོ་བྲང་དཀར་པོ་ཨོ་ཝལ་ཨོ་ཕིས་ལ་ཞིག་འདུག་ག། འོ་འདི་ནང་ལོགས་ལ་སྐད་ཆ་བཤད་ཡིན་ལབ་ཤག་ར། ད་དམག་མཚམས་བཞག་ཡའི་སྐོར་ལ། འོ་འདི་འདྲ་གི་གནས་ཚུལ་ཞིག་འདུག། ཁོ་རང་གིས་ཨ་ནི་ཨེག་སི་སྒང་ལ་མཉམ་སྤྱོད་གནང་ཤག། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གསུམ་པ་དེ་ག་རེ་འདུག་ཞུས་པ་ཡིན་ན་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ད་ལྟ་ཆུ་ཚོད་4འི་སྔོན་ལ་ཨ་ནི་BBC་གསར་ཁང་ནང་ལོགས་ལ་མཉམ་སྤྱོད་བྱེད་རྒྱུ་རེད་ཤག་ཟེར་བ། ཨ་ནི་ག་རེ་བྲིས་འདུག་ལབ་ཡིན་ན་རྒྱ་ནག་དམར་པོའི་གཞུང་རེད་པ། གཞུང་གི་ཨ་ནི་དཔོན་པོ་མཐོ་ཤོས་དམག་མི་དང་དམག་དཔོན་མཐོ་པོ་འདྲ་དགུ་ཕུད་པ་རེད་ཟེར་བ། ཁོང་ཚོ་དགུ་དེ་ཨ་ནི་top general་ཟེར་གྱི་འདུག། མཐོ་ཤོས་བྱས་པ་འོ་འདི་རེད་ས། དེ་གནས་ཚུལ་དེ་ཉེ་བའི་ལོ་ཤས་ད་ལོ་10་ནང་རེད་པ། ད་ལྟ་དམག་དཔོན་མཐོ་ཤོས་འདྲ་དགུ་ཞིག་ཕྱིར་འབུད་བཏང་པ་འདི་སྐད་གྲགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ས། གྲངས་ཀ་དེ་མང་ཤོས་ཅིག་ཆགས་ཡོད་རེད། དེབ་དེ་ག་ཨ་ནི་མི་དགུ་ཞིག་དམག་དཔོན་མཐོ་པོ་འདྲ་ཕུད་ཡས་དེ་ཨ་ནི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་ཤག་གོ་ལ་ཁྱོན་ཡོངས་ལ། ད་དམག་དཔོན་མཐོ་པོ་དགུ་མཉམ་དུ་དེབ་དེ་བ་ར་ཕྱིར་འབུད་བཏང་རེད་ཟེར་བ། གོ་གནས་ནས་མཐོ་ཤོས་ཀྱི་དམག་དཔོན་འདྲ་ད་དཔེ་སྐར་མ་མང་པོ་ཡོད་སྐྱོ་འདྲ་འདུག་བ། བྱ་དགའ་མང་པོ་ལེན་མྱོང་ཡོད་སྐྱོ་འདྲ་ཞེ་པོ་མཐོ་པོ་རེད་ཟེར་བ། མི་དགུ་མཉམ་དུ་ཕུད་པ་རེད་ས། ཕུད་ཡས་དེ་ཨ་ནི་ཁོ་རང་ཚོ་རྒྱ་ནག་གི་རྒྱལ་སྲུང་ལྷན་ཁང་གི་ད་འགྲེལ་བཤད་ག་རེ་བརྒྱབ་འདུག་ལབ་ཡིན་ན། ད་ནི་དམག་དཔོན་དགུ་དེ་རེད་བ། དགུ་ཆར་ལོ་ཨ་ནི་འདི་བྱས་བྱས་བ་ལྐོག་ཟ་རུལ་སུངས་ཟེར་བ་འདི་འདྲས་བྱས་ད་ཨ་ནི་དངུལ་ནག་ཉེས་ཚབས་ཆེན་པོ་ཞིག་བཟོས་བཞག་ཟེར་བ། དེ་རིང་དམག་དཔོན་ཆེན་པོ་དགུ་ཕུད་སོང་ང་རྒྱ་ནག་གི་དམར་པོའི་གཞུང་གི་རེད་བ། དམག་དཔོན་ཆེན་པོ་དེ་ཚོ་ལ་ཨ་ནི་སྐར་མ་གསུམ་ཡོད་སྐྱོ་རེད་ཟེར། ད་སྐར་མ་གསུམ་དེ་ད་ག་པར་རག་ཡོད་ས་མ་རེད་བ། མཐོ་པོ་ཞེ་པོ་ཅིག་བྱས། ད་སྐར་མ་གསུམ་ཡོད་སྐྱོ་གི་དམག་དཔོན་ཆེན་པོ་དེ་ཚོའི་ནམ་རྒྱུན་གྱི་ལས་ཀ་དེ་ག་རེ་ལབ་ཡིན་ན་རྒྱ་ནག་གཞུང་གི་ཨ་ནི་ཐག་བཅད་མཁན་ཅིག་མེད་པའི་ལས་ཀ་འོ་དེ་འདྲའི་གི་ཆ་ཤས་ཅིག་ལེན་དགོས་རེད་ས། ཨ་ནི་party's decision making་ཟེར་གྱི་འདུག་བ། ཐག་བཅད་བྱས་པ། འོ་དེ་ཚོ་ཚང་མ་ཕྱིར་འབུད་བཏང་པ་རེད། རྒྱ་ནག་དམར་པོའི་གཞུང་གིས་རྒྱལ་སྤྱིའི་གི་གསར་ཁང་ནང་ལ་ག་རེ་འགྲེལ་བཤད་བརྒྱབ་འདུག་ལབ་ཡིན་ན། དམག་དཔོན་དགུ་དེ་ཕུད་དགོས་པའི་རྒྱུ་མཚན་ག་རེ་ལབ་ཡིན་ན། གོང་དུ་ཞུས་ཚར་བ་ནང་བཞིན་ལྐོག་ཟ་རུལ་སུངས་བྱས་སྒེར་གཅོད་བྱེད་ཀྱི་འདུག་ཟེར་བ། ཡིན་ནའི་ལས་ད་ཞིབ་འཇུག་པ་ཟེར་བ། analysis་ཟེར་བ། ཁོ་ཚོ་བརྟག་དཔྱད་བྱེད་མཁན་འདྲ་ཡོད་མ་རེད་པས། ད་རྒྱལ་སྤྱིའི་གི་འདྲ་བརྟག་དཔྱད་བྱེད་མཁན་ཞིབ་འཇུག་པ་འདྲ་ཡོད་རེད་པ། རྒྱ་ནག་གི་སྲིད་བྱུས་སྒང་ལ་ཁོ་ཚོས་ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་རྒྱ་ནག་གི་ཆབ་སྲིད་འདི་ག་རེ་འདུག་ལབ་ཡིན་ན། སྒང་ལ་དཔོན་པོ་བསྡད་མཁན་ཨ་ནི་དེ་ཚོ་གཙང་མ་བཟོ་ཡས་བྱས་པ། འོ་འདི་གི་སྲིད་བྱུས་གསར་པ་ཅིག་རེད་ཟེར་ནས་བཤད་ཤག་BBC་གསར་ཁང་ནང་ལ། རྒྱ་ནག་གི་སྲིད་བྱུས་བརྟག་དཔྱད་བྱེད་མཁན་གྱི་དབྱིན་ཇི་མི་དེ་ཚོ་ག་རེ་བཤད་འདུག་ལབ་ཡིན་ན། ད་ལྟའི་ཕུད་ཡས་འདི་ད་ཁོ་ཚོས་ལྐོག་ཟ་རུལ་སུངས་ལ་ཁ་གཡར་ས་ཅིག་ཆགས་བསྡད་ཡོད་རེད། ག་ཅི་ལབ་ཡིན་ན། ཁོ་རང་ཚོའི་དབུས་ཨུ་ཡོན་ལྷན་ཁང་ལ་ཞུ་འདུག་རེད་པ། ཁོ་ཚོས་ཨ་ནི་ད་ལྟ་གྲོས་བསྡུར་བྱས་རྗེས་དཔལ་འབྱོར་སྒང་ལ་འགྱུར་བ་བཏང་ཡ་བྱས་རེད་པ། ཡང་རྒྱལ་ཁབ་ཁྱོན་ཡོངས་ཀྱི་དཔལ་འབྱོར་ཡར་རྒྱས་བཏང་ཡ་གི་འགྱུར་བ་བཏང་ཡ་ཆེན་པོ་ཞིག་བཏང་ཡ་དང་། ཨ་ནི་ཁོ་རང་ཚོའི་དམག་དཔོན་ཆེན་པོ་དགུ་ཡོད་རེད་པ། ཕུད་ར་དེ་ཚོའི་གི་ཨ་ནི་མི་གསར་པ་བདམས་ཡས་ཆེད་དུ་རེད་པ། ད་མི་རྙིང་པ་དེ་ཚོ་མར་རྐུབ་བཀྱག་ནས་ཕུད། ཨ་ནི་འོས་བསྡུ་ཟེར་བ་རེད། ད་ཁོ་རང་ཚོ་ནང་ལོགས་རེད། ད་ནང་ལོགས་ལ་ཨ་ནི་མི་གསར་པ་ཅིག་ཡར་བསྡུ་ཡས་ཆེད་དུ་རེད་ཟེར་བ། ད་སྤྱིར་བཏང་རྒྱ་ནག་དམར་ཤོག་ཡིན་དུས་ཙམ་པ་མི་མང་ལ་ད་ཐོབ་ཐང་ཅིག་གང་ཡོད་མ་རེད་བ། འོས་བླུག་ཡས་ད་འདྲ་ཡིན་ནའི་ལས་ཁོ་རང་ཚོ་ནང་ལོགས་དཔོན་པོ་དེ་ཚོ་ཡོད་རེད་བ། འོས་བསྡུ་གསར་པ་བླུགས་བྱས་དམག་དཔོན་གསར་པ་འདྲ་འོས་འདེམས་བྱས་ཆེད་དུ་རེད་ཟེར་བ། ད་ལྐོག་ཟ་རུལ་སུངས་ལབ་ཡས་དེ་ཁ་གཡར་རྒྱུ་ཅིག་རེད། ཁ་གཡར་ས་ཙམ་ཅིག་རེད་བཤད་ཤག་དཔོན་པོ་མཐོ་པོ་དམག་དཔོན་ཆེན་པོ་འདྲ་སྐར་མ་མང་པོ་ཡོད་རྒྱུ་འདྲ་ཕུད་རེད་ས་མ་རེད་པས། ཕུད་རྒྱུ་གི་མིང་ཚང་མ་དེ་བཞག་བཞག་ཡོད། ཐོ་གཞུང་དེ་BBCནང་བྲིས་བཞག་རེད་བ། ཧེ་ཝེ་ཏུང་ཟེར། ད་དེ་ཧེ་ཝེ་ཏུང་ལ་ཞེ་པོ་ཅིག་གོ་འདུག་རེད་བ། ཁོ་ག་རེ་འདུག་ལབ་ཡིན་ན། Vice Chairman of the Central Military Commission ཟེར། ཀྲུང་དབྱང་དམག་དོན་ཨུ་ཡོན་ལྷན་ཁང་གི་ཀྲུའུ་ཞི་གཞོན་པ་རེད་ཤག་ད་དཔོན་པོ་མཐོ་པོ་ཞེ་པོ་རེད་ཤག་རེད་བ། དཔོན་པོ་མཐོ་པོ་ཕུད་ཤག་ཡས་ཡོད་ནི་མང་པོ་ཞེ་པོ་ཅིག་འདུག་ཧེ་ཝེ་ཏུང་ལབ་ཡས་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ཡིན་ན། རྒྱ་ནག་དམར་པོའི་གཞུང་གི་དཔོན་པོ་མཐོ་ཤོས་གཉིས་པ་དེ་ཆགས་བསྡད་ཡོད་རེད་ཟེར་བ། ཁོས་ཨ་ནི་ཐག་གཅོད་ཡས་བྱས་པ། ཐག་གཅོད་ཡས་ཆེན་པོ་ཆེན་པོ་འདྲ་བཅད་ཐུབ་ཀྱི་ཡོད་རེད་ཟེར་བ། དམག་གི་དཔོན་པོ་མཐོ་པོ་ཞེ་པོ་ཅིག་རེད་འདུག་ག་ཡང་ཞི་ཅིན་ཕིང་དེ་ཨང་དང་པོ་ཆགས་བསྡད་ཡོད་རེད་ཟེར། དེ་ནས་རྒྱ་ནག་དམར་པོའི་གཞུང་གི་ཨ་ནི་ཧེ་ཝེ་ཏུང་ལབ་ཡས་དེ་ཨང་གཉིས་པ་ཆགས་བསྡད་ཡོད་རེད་ཟེར། ཡིན་ནའི་ལས་ད་ལྟའི་ཆ་ནས་ཨ་ནི་ཧེ་ཝེ་ཏུང་ལབ་ཡས་དེ་མཐོང་ཡ་མེད་པ་ཆགས་བྱས། སྤྱི་ཟླ་3པ་ནས་ཨ་ནི་མཐོང་ཡ་མེད་རྒྱུ་ཆགས་པ་རེད་ཟེར། ཁོ་རང་ཚོ་ཚོགས་འདུ་ཚོགས་ནའི་འདྲ། གསར་ཁང་ནང་ཡིན་ནའི་འདྲ་རེད་བ། ཡང་བྱས་ཙང་མི་མང་མདུན་ལ་མཐོང་ཡ་མེད་རྒྱུ་ཆགས་པ་རེད། རྒྱུན་རིང་པོ་ཅིག་རྒྱ་ནག་དང་འབྲེལ་བའི་གསར་འགྱུར་ད་དཔོན་པོ་མཐོ་པོ་འདྲ་དམག་དཔོན་སྐར་མ་ཡོད་རྒྱུ་འདྲ་ཨ་ནི་དགུ་འདུག་བྱས་ནས་དེ་རིང་ཕྱིར་འབུད་བཏང་རེད། ཨ་ནི་དངོས་སུ་ཨ་ནི་རྒྱལ་སྤྱིའི་གསར་ཁང་ནང་རྒྱ་ནག་གཞུང་གིས་གསལ་བསྒྲགས་བྱས་ཤག་དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་མཐའ་མ་དེ་ཐའེ་ཝན་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། གསར་འགྱུར་དེ་ག་རེ་འདུག་ཞུས་པ་ཡིན་ན། ཨ་ནི་རྒྱ་ནག་གིས་རེད་བ། ཡང་པེ་ཅིང་ནས་ཨ་ནི་ཐའེ་ཝན་དེ་ཕྱིར་ལོག་ཨིན་སྐད་ནང་ཞུས་པ་ན་རེ་ཊོ་སེ་ཤན་ཟེར་གྱི་རེད་བ། ཕྱིར་ལོག་བྱས་བྱས་ཨ་ནི་ལོ་ངོ་80འཁོར་བའི་རྟེན་འབྲེལ་རེད་བྱས་བྱས་མཛད་སྒོ་ཚོགས་ཡ་འདུག་ག་ད་མཛད་སྒོ་དེ་མཇུག་མ་གི་བདུན་ཕྲག་ཚོགས་ཡ་རེད་ཤག་ཟེར་བ། ཨ་ནི་ཐའེ་ཝན་གྱི་གཞུང་ལའེ་ཆིང་ཏེ་དཔོན་པོ་མཐོ་ཤོས་རེད་བ། ཁོང་གི་གཞུང་གིས་དེ་རིང་བཀའ་རྒྱ་ཅིག་ཕབ་ཤག་ག་རེ་ཕབ་འདུག་ལབ་ཡིན་ན། ཐའེ་ཝན་གྱི་སློབ་ཕྲུག་ཡིན་ནའི་འདྲ། དགེ་རྒན་ཡིན་ནའི་འདྲ། ལས་བྱེད་པ་ཡོད་རེད་བ། གཞུང་ཞབས་པ་སུ་ཡིན་ནའི་ལས་ཨ་ནི་མཛད་སྒོ་འདི་ནང་ལ་འགྲོ་ཆོག་མེད་ལབ་ཤག་བཀའ་རྒྱ་ཞིག་ཕབ་ཤག་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། འོ་དེ་བཞག་རྒྱུ་གི་རེ་ཊོ་སེ་ཤན་ལབ་ཡས་འདུག་ག་ཚིག་འདི་བོད་སྐད་ནང་བསྒྱུར་ན་ཕྱིར་ལོག་རེད་ཤག་ཕྱིར་ལོག་ལབ་ཟེར་བ་རེད་བ། ད་འདི་ག་རེ་འདུག་ལབ་ཡིན་ན། ཐའེ་ཝན་རེ་ཊོ་སེ་ཤན་ལབ་ཡས་འདི་ཐའེ་ཝན་འདི་སྔོན་མ་ཉི་ཧོང་གི་འོག་ལ་ཨ་ནི་འཇུས་ནས་བསྡད་པ་རེད་ཟེར། མངའ་འོག་བསྡད་པ་རེད་ཟེར་བ། སྤྱི་ལོ་1945སྤྱི་ཟླ་10པའི་ཚེས་པ་25ལ་སྤྲད་རྒྱུ་དེ་ག་རེ་བྱས་ནས་སྤྲད་པ་ལབ་ན། ཉི་ཧོང་དེ་ཨ་ནི་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་དམག་ཤོར་ཡིན་ཟེར་བ། འོང་དེ་ཕར་སྤྲད་དུས་ཙམ་ཉི་ཧོང་གིས་ཐའེ་ཝན་དེ་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ལ་ཕར་སྤྲད་པ་རེད་ཟེར། Republic of China ཟེར་འདུག་བ། ཨིན་སྐད་ནང་ཞུས་པ་ཡིན་ན། ཐའེ་ཝན་གླིང་ཕྲན་དེ་སྔོན་མ་སྤྱི་ལོ་1895འི་སྐབས་སུ་ཉི་ཧོང་གིས་ཨ་ནི་བཙན་འཛུལ་བྱས་བྱས་རེད་བ། ཨ་ནི་དེ་ནས་དམག་བྱུང་ཤག་ཟེར་བ། Sino-Japanese War ལབ་དེ་དམག་བྱུང་བྱས་ཡིན་ན། ཨ་ནི་སྤྱི་ལོ་1995ནས་བྱས་ཨ་ནི་སྤྱི་ལོ་1895ནས་བྱས་སྤྱི་ལོ་1945ལོ་50འི་རིང་ལ་ཨ་ནི་ཐའེ་ཝན་དེ་ཉི་ཧོང་གི་ཨ་ནི་འོག་ལ་བསྡད་བསྡད་ཤག་ཟེར་བ། བཙན་དབང་ལ་ཟེར་བ། དེ་ནས་ཨ་ནི་སྤྱི་ལོ་1945ལ་གོང་དུ་ཞུས་ཚར་བ་ནང་བཞིན་ཉི་ཧོང་དེ་དམག་ཤོར་བ། འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་རེད་བ། དམག་ཤོར་དུས་ཙམ་པས་ཨ་ནི་སུ་ཉི་ཧོང་གིས་ཨ་ནི་ཐའེ་ཝན་དེ་ཅང་ཀའེ་ཤི་ལབ་ཡོད་པ། ཅང་ཀའེ་ཤི་ལབ་ཡས་དེ་ལ་ཨ་ནི་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ལ་ཕར་སྤྲད་ཤག Republic of China ཟེར་བ། ཕྱི་ལོ་1945སྤྱི་ཟླ་10པའི་ཚེས་པ་25དེ་ག་རེ་ཟེར་འདུག་ལབ་ན། ཐའེ་ཝན་གྱི་ཨ་ནི་ཕྱིར་ལོག་གི་ཉིན་མོ་ཟེར་ནས་སྲུང་བརྩི་བྱེད་ཀྱི་ཡོད་རེད་ཟེར། ད་ཕྱིར་ལོག་གི་ཉིན་མོ་ཟེར་སྲུང་བརྩི་བྱེད་ཡ་ལ་ག་རེ་བྱེད་ཀྱི་འདུག་ལབ་ཡིན་ན། ད་ད་ལོ་པེ་ཅིང་གིས་ཨ་ནི་འདི་ལ་སྲུང་བརྩི་བྱེད་ཀྱི་ཉིན་མོ་ལོ་80ཕྱིན་པ་རེད་ཟེར་བ། སྲུང་བརྩི་གྲ་རྒྱས་པོ་ཅིག་བྱས་རེད་ཟེར། འོང་འདི་ལ་ཨ་ནི་ཐའེ་ཝན་གྱི་གཞུང་གིས་ཁོ་རང་ཚོའི་མི་དེ་ཚོ་འགྲོ་མ་དགོས་བྱས་ནས་ཨ་ནི་བཀའ་ཕབ་ཤག་དེ་རིང་རྒྱལ་སྤྱིའི་གསར་འགྱུར་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། གཞུག་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཞོགས་ཀས་ཡར་བཞེངས་ཉིན་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ཉིན་ལ་གཟིམ་འཇག་གནང་དགོས། གཉིད་ལམ་སྐྱིད། ཞུ་བདེ་ཅང་གོ།